རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་བྲིས་པའི་རི་མོ་ཁག་21། ཕྱི་ཟླ་9པའི་ཚེས་19ནས་བཟུང་ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་14བར་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་སྐད་གྲགས་ཆེ་བའི་Metropolitan Museum་ཞེས་པའི་སྒྱུ་རྩལ་ཁང་ནང་དུ་འགྲེམས་སྟོན་བྱེད་བཞིན་ཡོད་པ་དང་། ཁོང་གི་རི་མོ་དེ་དག་ད་ལྟའི་ཁོར་ཡུག་དང་ཆབ་སྲིད་སོགས་ཀྱི་གནས་སྟངས་བརྗོད་གཞི་གཙོ་བོ་བཟུང་ནས་འདས་པའི་ལོ་5གི་རིང་བྲིས་ནས་ལེགས་འགྲུབ་བྱུང་ཡོད་པ་རེད། རི་མོ་དེ་དག་དཀྱིལ་འཁོར་གྱི་རྣམ་པའི་སྒོ་ནས་འགྲེམས་སྟོན་བྱེད་བཞིན་ཡོད་པ་རེད། འགྲེམས་སྟོན་གྱི་དཀྱིལ་དབུས་སུ་བསྟན་འཛིན་རིག་གྲོལ་ལགས་ཀྱི་བརྩམས་ཆོས་སྒྱུ་རྩལ་དེང་རབས་ཀྱི་དཀྱིལ་འཁོར་དེས་དེང་སང་གི་འཇིག་རྟེན་གྱི་སེམས་ཁྲལ་འགའ་མཚོན་གྱི་ཡོད་པ་དེ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གནད་དོན་དང་། སྒེར་སོ་སོའི་སྤྱི་ཚོགས་ཀྱི་འགན་འཁྲི་བཅས་གླེང་གི་ཡོད་པ་རེད་ཞེས་བཀོད་འདུག། བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བསྟན་འཛིན་རིག་གྲོལ་ལགས་ཀྱི་འགྲེམས་སྟོན་གནང་ཡུལ་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་སྐད་གྲགས་ཆེ་བའི་Metropolitan Museum་ཞེས་པའི་འགྲེམས་སྟོན་ཁང་འདིའི་ནང་དུ་ལོ་རེ་བཞིན་ལྟ་སྐོར་བ་མི་གྲངས་ས་ཡ་7ལྷག་ཕེབས་ཀྱི་ཡོད་པ་རེད་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་འཛིན་རིག་གྲོལ་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་ལ་བཀའ་དྲིན་ཆེ། ཨོ། བཀྲ་ཤིས་བདེ་ལེགས་པ་ལགས། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ནས་ཧ་ཅང་གི་སྐད་གྲགས་ཆེ་བའི་Metropolitan Museum་ཞེས་པའི་འགྲེམས་སྟོན་ཁང་དེའི་ནང་ན་ད་ཁྱེད་རང་གི་རི་མོ་སྒྱུ་རྩལ་ཅིག་འགྲེམས་སྟོན་བྱས་དང་བྱེད་བཞིན་པ་རེད། ངས་ཤེས་རྟོགས་བྱུང་བ་ཡིན་ན་རི་མོ་འགྲེམས་སྟོན་ཁང་དེའི་ནང་ལ་ད་ཨེ་ཤེ་ཡ་གི་ཅིག་དེང་རབས་ཀྱི་སྒྱུ་རྩལ་གྱི་རི་མོ་འགྲེམས་སྟོན་ཆེ་ཤོས་ཅིག་རེད་ཟེར་ནས་དེ་འདྲའི་གནས་ཚུལ་ནང་ཡོང་གི་འདུག། ཐོག་མར་ཁྱེད་རང་འགྲེམས་སྟོན་དེ་ངོ་སྤྲོད་ཅིག་བྱོས་ར། ཁྱེད་རང་གི་འགྲེམས་སྟོན་དེ་ག་འདྲ་བྱས་ནས་འགོ་ཚུགས་ག་རེད། ད་འདི་སྤྱིར་བཏང་དེ་དུས་ང་རྡ་རམ་ས་ལ་ལ་དེ་ལས་ཀ་བྱེད་བསྡད་ཡོད་དེ་དུས་ལ། ཨ་ནི་རྡ་རམ་ས་ལ་བསྡད་དུས་དེ་དུས་ང་རེ་སི་ཌེན་སི་ལ་ནི་སྒྱུ་རྩལ་མཚམས་ཁང་དེ་འདྲ་ལས་ཀ་བྱས་བསྡད་དུས་འདི་བར་དེ་ལ་ཡ་ད་ཕར་པེན་ཌེ་མིག་འདྲ་བོ་འགོ་བཙུགས་ཡོད་དུས་དེ་དུས་ང་ནིའུ་ཡོག་སླེབས་བསྡད་ཡོད་པ། ཨ་ནི་དེ་དུས་ནིའུ་ཡོག་སླེབས་དུས་ཨ་ནི་ང་རང་ལ་ཡ་དེ་དུས་ཕ་གིའི་གི་འགྲེམས་སྟོན་ཁང་གི་ཁུ་རེ་ཊར་ཁར་ལབ་ཡ་དེ་ཁོ་རང་གི་སྔོན་མ་དུས་བྱེད་དགོས་ཟེར་ལབ་བསྡད་ཡོད་དེ་དུས་བར་ལ་བྱུང་ཡོད་མ་རེད། ཨ་ནི་དེ་དུས་ཚོད་བར་འདྲ་བོ་ཅིག་ལ་ནི་ཅིག་འགྲེམས་སྟོན་ཅིག་བྱས་ཡོད། འདིའི་ཆེད་དུ་ཁོ་རང་གིས་ཨ་ནི་དེ་ང་ལ་འགྲེམས་སྟོན་ཁང་ཆེད་དུ་ས་ཆ་དེ་བཏོན་སོང་། ས་ཆ་དེ་བཏོན་དུས་འདི་རྗེས་ལ་ཡ་འདི་འགྲེམས་སྟོན་ཁང་ལ་ཡ་ཁོ་རང་ང་ཚོས་སྐད་བཏང་དུས་ཨ་ནི་ས་ཆ་བཏོན་སོང་། ས་ཆ་ཡག་པོ་འདུག། ཨ་ནི་ཀོན་ཊེག་ཚང་མ་བྱས་ཚར་དུས་ཨ་ནི་པེན་ཌེ་མིག་འདི་འགོ་བཙུགས་སོང་། ལོག་ཌའུན། ཨ་ནི་ད་འདི་ཨོ་འདི་འདྲ་འདྲ་བོ་ཅིག་རེད། རེད། ད་ལྟ་གི་འགྲེམས་སྟོན་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། པར་འདྲ་དེ་འདྲ་ནས་མཐོང་དུས་སྒང་ལ་ད་ཁྱེད་རང་གི་ང་ཚོ་བོད་ཀྱི་ནང་ཆོས་ཀྱི་དཀྱིལ་འཁོར་དང་འབྲེལ་བའི་སྒང་ནས་ཅིག་ཚིག་པ་སྒང་པར་བརྒྱབ། ཨ་ནི་དེའི་སྒང་ཐང་དེ་འདྲ་ཡིན་ན་ར་ཅིག་རི་མོ་དེ་འདྲའི་འགྲེམས་སྟོན་ཆེན་པོ་ཅིག་རེད་བ། ད་འགྲེམས་སྟོན་ནང་རི་མོ་ག་རེ་ག་རེ་ཡོད་དེ་ངོ་སྤྲོད་ཅིག་གནང་དང་། སྤྱིར་བཏང་འདི་ལ་ཡ་ང་ཚོ་སྲོལ་རྒྱུན་གྱི་རི་མོ་མང་པོ་ཞིག་ཁོང་ཚོས་ཀྱི་འགྲེམས་སྟོན་ཁང་དང་ཚོགས་པ་ཁག་མང་པོ་ཞིག་ནས་ཁོང་ཚོས་གཡར་ནས་ཕ་གིར་བཏོན་བཞག་ཡོད་རེད། སྔགས་དང་འབྲེལ་བ་ཡོད་པ་རེད་བ། འདི་མཐའ་སྐོར་རེ་བཞག་ཡོད་རེད། ཨ་ནི་དེ་ནས་འགྲེམས་སྟོན་དཀྱིལ་དེ་ལ་ཡ་ཁོང་ཚོས་ཀྱི་འདི་བཞག་ཡོད་རེད། ག་རེ་ཟེར། ངེད་ཀྱི་རྩོམ་ཆ་འདི་བཞག་ཡོད་རེད། འདི་ནང་ལོགས་ལ་མང་ཆེ་རི་མོ་21ཡོད་རེད། ཨ་ནི་གདན་24ཡོད་རེད། གདན་ཐག་རྒྱུ་ཡོད་རེད་བ། ཨ་ནི་ཨེ་འདྲ་འདྲ་བོ་ཅིག་རེད་རྩོམ་ཆ། རེད། ད་སྤྱིར་བཏང་རི་མོ་ཟེར་ཡ་དེ་སྒྱུ་རྩལ་པ་གི་ཚོན་མདོག་དང་ཐིག་རིས་བཟོ་དབྱིབས་ཚང་མ་གི་སྟེང་ནས་ད་ཅིག་ལན་གཅིག་ཕར་སྤྱི་ཚོགས་ནང་སྤྲད་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ཁྱེད་རང་གི་རི་མོ་དེ་གི་སྤྱི་ཚོགས་ནང་བརྡ་ལན་དེ་ག་རེ་སྤྲོད་ཡ་གི་དམིགས་ཡུལ་ཡིན། ཨ་ལེ་ད་སྤྱིར་བཏང་ད་ལྟ་བརྗོད་གཞི་ལ་འགྲོ་གི་རེད་བ། ལའོ། ད་ལྟ་འགྲེམས་སྟོན་གྱི་བརྗོད་གཞི་དེ་སྤྱིར་བཏང་བསམ་བློ་གི་བརྗོད་གཞི་འདྲ་བོ་ཞིག་རེད། བསམ་བློ་གི་བརྗོད་གཞི་ཡིན་དུས་ཨ་ནི་ཁོ་སྤྱིར་བཏང་འགྲོ་ད་བསམ་བློ་གཞི་ལ་བབས་པའི་ལབ་ཡ་ད་ཨེ་འདྲས་ཀྱི་ད་ནམ་རྒྱུན་ལྟ་གྲུབ་འདི་འདྲ་མང་པོ་ཅིག་ཡོད་རེད་བ། འོ་འདི་དང་འབྲེལ་བ་ཡོད་པ་ཨེ་འདྲ་རེད་ལ། ལའོ། བསྟན་འཛིན་རིག་གྲོལ་ལགས། ད་ཁྱེད་རང་གི་འགྲེམས་སྟོན་བྱེད་ཡ་གི་འགྲེམས་སྟོན་ཁང་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། མི་མང་པོ་ཞེ་པོ་ཞིག་ལྟད་མོ་ལྟ་གི་ཡོང་གི་ཡོད་རེད་བ། ཨ་ནི་ཁོ་རང་ཚོའི་ངོས་ནས་ཅིག་ག་རེ་གསུང་གི་འདུག། ཡང་ཁྱེད་རང་འགྲེམས་སྟོན་ཁང་གི་ནང་ནས་ལྟད་མོ་ལྟ་གི་ཡོང་བ་མི་དེ་ཚོ་ལ་ཅིག་སོ་སོ་གི་རི་མོ་ངོ་སྤྲོད་བྱེད་ཡ་དང་དེ་འདྲ་གནང་གི་ཡོད་རེད། སྤྱིར་བཏང་ཁོང་ཚོས་ཀྱི་ག་འདྲའི་འདྲ་བོ་བྱས་ན་དྲི་བ་འདྲ་བོ་འདྲ་མང་པོ་སླེབས་ཀྱི་རེད་བ། མཚམས་མཚམས་སློབ་གྲྭ་ཕྲུ་གུ་སླེབས་ཀྱི་འདུག། མཚམས་མཚམས་མིག་ཡོད་རེད་བ། མིག་མ་མཐོང་མཁན་དང་ཡང་སྐད་ཆ་མ་གོ་མཁན་དང་དེ་འདྲའི་མང་པོ་ཞིག་ཕེབས་ཀྱི་འདུག། ཨ་ནི་ཁོ་རང་ཚོ་ཕེབས་དུས་ཡང་ད་ག་རང་རེད། མཚམས་མཚམས་དྲི་བ་ཡོད་དུས་སྐད་ཆ་བཤད། གཞན་པ་སྤྱིར་བཏང་ད་ང་ཕ་གིར་ཉི་མ་གཅིག་གཉིས་འགྲོ་ཡས་དེ་འགྲོ་ཚར་བ། སོ་ང་ད་ལྟ་ད་ལས་ཀ་གཞན་པ་དེ་ཚོ་འགོ་ཚུགས་བསྡད་ཡོད། རེད། ཁོ་ཚོས་དྲི་བ་དེ་མང་ཆེ་ཞིག་ག་རེ་དྲི་གི་འདུག་ཁྱེད་རང་ལ། ད་སྤྱིར་བཏང་རི་མོ་དེ་སེམས་ཁམས་ཀྱི་བརྒྱུད་རིམ་གྱི་རི་མོ་འདྲ་པོ་ཞིག་ཡིན་དུས་ཁོ་ལ་ཡ་ད་སྤྱིར་བཏང་བརྗོད་གཞི་དེ་ནང་ཆོས་ཡང་ཡོད་རེད། རྒྱ་གར་ཆོས་ཡང་ཡོད་རེད། ཡེ་ཤུ་ཡང་ཡོད་རེད། ཨ་ནི་ཡ་ཧུ་དི་ཆོས་ཚང་མ་ཡོད་དུས་ཁོ་ཚོ་མི་རིགས་ལོགས་ཀ་ལོགས་ཀ་ཡི་ཁོ་རང་ཁོ་རང་སོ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 ་གི་རིག་གཞུང་ལ་དཔག་པའི་ཁོ་རང་རྒྱབ་ནས་སླེབས་ནས་ཁོ་ཚོ་ཅིག་དྲི་བ་འཁྱེར་ཡོང་གི་འདུག་ཨ། ཨ་ནི་ད་སྤྱིར་བཏང་མང་པོ་ཅིག་ཡ་ཁོ་རི་མོ་སྡེ་ཚན་སྤྱིར་བཏང་རི་མོ་དེ་སྡེ་ཚན་བཞི་སྒང་ལ་བགོ་བཤའ་རྒྱག་བཞག་ཡོད་རེད། ཨ་ནི་འདི་སྡེ་ཚན་མང་ཆེ་གཉིས་པ་དེ་ཨ་ནི་ང་ཚོ་འཛམ་གླིང་གི་འཁྲུག་ཆ་དང་ཅིག་རྙོག་དྲ་དང་མང་པོ་ཅིག་ཡང་འདི་ལ་ཡང་ལྟ་གི་འདུག་ཨ། ད་མི་རིགས་ནག་པོ་སྐོར་ལ་ཡོད་རེད། བོད་སྐོར་ལ་ཡོད་རེད། ད་ག་ནང་བཞིན་རྒྱ་གར་རྒྱ་མི་ད་ག་ལབ་དགོས་རེད། སི་རི་ཡ་ད་ལུང་པ་མང་པོ་ཅིག་སྐོར་ལ་ད་ག་རང་ཡང་འདི་འདྲའི་སྐོར་ལ་འཁྲུག་ཆ་སྐོར་ལ་ཡང་ཕ་གི་རི་མོ་སྒང་བཀོད་བཞག་ཡོད་པ། རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་གྱི་ད་འཛམ་གླིང་གི་ནང་དཀའ་ངལ་དང་འཁྲུག་ཆ་དུམ་བུ་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་རི་མོ་སྒྱུ་རྩལ་གྱི་ལམ་ནས་ཅིག་བསྟན་དུས་སྒང་ལ། དེ་ཡང་ད་ཁྱེད་རང་གི་རི་མོ་དེ་ཡིན་ན་རྩ་བའི་ཆ་ནས་བོད་ཀྱི་སྲོལ་རྒྱུན་དང་ཨ་ནི་དེང་རབས་རི་མོ་སྒྱུ་རྩལ་མཉམ་དུ་འབྲེལ་ནས་ཅིག་ཕར་ཐབས་ལམ་ཅིག་གི་སྟོན་དུས་སྒང་ལ། ཁྱེད་རང་གིས་ཕར་ཅིག་ཁོ་རང་ཚོ་ལ་ད་ལྟ་སྟོན་ཡ་དང་ལན་སྤྲད་ཡ་དེ་ཏོག་ཙམ་ཅིག་ཤུགས་ཆེ་རུ་ཡོད་རེད་དགོངས་ཀྱི་འདུག་གས། ཨོ། རི་མོ་དེ་མང་ཆེ་ང་རང་ཉམས་མྱོང་ལ་ཁོ་རང་ཁོ་རང་སྡིངས་ཆ་ཞིག་བཏིང་བཞག་རེད་བ། ཨ་ནི་མི་རེ་རེ་སྒེར་རེ་རེ་གི་སླེབས་ཀྱི་འདུག་བ། བོད་པ་སླེབས་དུས་བོད་པའི་གནས་ཚུལ་དེ་ཁོ་གསལ་ལ་མཐོང་གི་འདུག་བ། ཨ་ནི་ཁ་ཤས་ཡང་པེ་ལི་སི་ཐན་ཡིན་ན་པེ་ལི་སི་ཐན་གནས་ཚུལ་མཐོང་གི་རེད། ད་ག་ནང་བཞིན་ཡང་ཁོ་ཀ་ཤི་མིར་ཡིན་ན་རེད། སི་རི་ཡ་ཡིན་ན་རེད། ཁོ་ལུང་པ་ཁོ་རང་ཁོ་རང་གི་མི་གི་ཅིག་ཁོ་རང་གི་རྒྱབ་ལྗོངས་ལ་དཔག་པའི་ཅིག་མཐོང་གི་འདུག་བ། ད་ངེད་ཀྱི་སྤྱིར་བཏང་ཁོ་སྡིངས་ཆ་འདྲ་པོ་ཅིག་བཏིང་བཞག་རེད། ཁོ་ང་རང་གི་རི་མོ་པར་གྱི་འབྲེལ་བ་འདི་རི་མོ་བྲིས་པའི་སྐབས་སུ་རེད། མང་ཆེ་རི་མོ་བྲིས་ཚར་ནས་ཞེ་དྲག་འབྲེལ་བ་ཡོད་མ་རེད། རེད། ད་ད་ལྟ་ཁྱེད་རང་རི་མོ་དེ་འདས་པའི་ལོ་5་གི་རིང་ལ་བྲིས་ཡ་རེད་ཟེར་གི་འདུག་ནས་དེ་ག་བ་ནས་ཁྱེད་རང་གི་ལས་ཀ་བྱས་འབྲི་དུས་སྒང་ལ་རི་མོ་བྲི་མཁན་དེ་ཁྱེད་རང་གཅིག་པུ་རེད་པས། ཡང་ཨར་ཊི་སི་ཊི་ཅིག་སྒྱུ་རྩལ་པ་མང་པོ་ཅིག་མཉམ་དུ་བྱས་ཡ་རེད། ག་རེ་ཡིན་ན། འདི་རི་མོ་འདི་འགོ་བཙུགས་པའི་སྐབས་སུ་ལོ་2་དང་ཕྱེད་ཀ་འདྲ་པོ་ཅིག་འདི་རི་མོ་འདི་སྒང་ལ་རྩོམ་བྱ་སྒང་ལ་ང་དེ་ནིའུ་ཡོག་ལས་ཀ་བྱས་པ། ང་དེ་ཨེ་སི་ཊོ་རི་ཡ་ལབ་ཡ་ས་ཆ་འདི་གི་དེ་གི་མཚོ་ཅིག་ཡོད་པ། ལའོ། ཨེཊ་ལན་ཊིག་ཨོ་ཤན། འོ་འདི་མཚོ་འདི་ལ་ད་ཟླ་བ་མང་པོ་ཅིག་མཚོ་འདི་ནས་ཅིག་མར་རྒྱུགས་ནས་ད་ཕ་གི་འགྲེམས་སྟོན་ཁང་མཚོ་འདི་གང་ས་ཕ་གི་ཨེཊ་ལན་ཊིག་ཨོ་ཤན་འདི་རེད། ཨ་ནི་འདི་ལོ་2་དང་ཕྱེད་ཀ་རྗེས་ལ་ཨ་ནི་རྩོམ་བྱ་འདི་གང་ས་ཅིག་ཨོ་ཙི་འདྲ་བོ་ཅིག་གཞི་རྟེན་འདྲ་བོ་དེ་ཧ་གོ་ཡོང་དུས་ཨ་ནི་དེ་ནས་ཚང་མ་ཅིག་གྲུབ་ཚར་དུས་ཨ་ནི་བལ་ཡུལ་ལ་ལོ་3་ལྷག་ཙམ་འདྲ་བོ་ཞིག་དེ་རི་མོ་དེ་བྱས་འགོ་བཙུགས་རེད། དེ་དུས་ང་ཚོ་རོགས་པ་བྱེད་མཁན་མི་14་ཙམ་ཡོད། 14་ནང་ལོགས་ནས་མི་བཞི་ཙམ་འདྲ་བོ་དེ་ད་ནང་ལོགས་ལ་ཡ་ཕྱག་རོགས་གནང་ཡས་ཁ་ལག་བཟོ་ཡས་རོགས་པ་བྱེད་མཁན་དེ་རེད། གཞན་པ་ང་ཚོ་རི་མོ་བྲིས་མཁན་མི་10་བསྡོམས། ཨ་ནི་འདི་རི་མོ་ད་ག་རང་ཆེད་དུ་ཁང་པ་ཐོག་བརྩེགས་ལྔ་པ་ཅིག་བརྒྱབ། ཁོ་ཆུན་པོ་ཅིག་རི་མོ་གང་ཚང་ཤོང་ཡས། ཨ་ནི་དེ་རི་མོ་དེ་གང་ཚང་ཉི་མའི་གི་འོད་དེ་ད་ཕ་གི་འགྲེམས་སྟོན་ཁང་གི་འདྲ་པོ་ཅིག་ཁོ་རང་དེ་འདྲའི་འདྲ་པོ་ཅིག་བཟོས་བྱས་དེ་ལ་ཕྱིན་ནས་དེ་འདྲ་ཕྱིན་ནས་རི་མོ་དེ་འགོ་བཙུགས་རེད། རེད། རི་མོ་དེ་གི་ཆེ་ཆུང་ག་འདྲ་ཅིག་ཡོད་རེད། ཁང་པ་ཐོག་བརྩེགས་ལྔ་ལབ་ཆེན་པོ་ཞེ་པོ་རེད་པས། ཨོ། རི་མོ་འདི་ཐོག་བརྩེགས་མ་ག་རེ་རི་མོ་འདི་ཕིཊ་8་དང་ཕྱེད་ཀ་འདྲ་བོ་རེད་ཡ། རིང་ཐུང་འདི། ཨ་ལས་ལགས་སོ་ལགས་སོ། མར་འདི་རི་མོ་རྐང་རེ་རེ་ཕལ་ཆེར་ཕིཊ་6་འདྲ་བོ་རེད། ད་ཡིན་ནའི་ཁོ་རི་མོ་འདི་སྒྲིག་ཆས་འདི་སྒྲིག་ཆས་གསུམ་ཡོད། སྒྲིག་ཆས་དང་པོ་དེ་ལ་ཡ་ད་ལྟ་ཕ་གིའི་འགྲེམས་སྟོན་ཁང་ལ་ཡོད་རྒྱུ་དེ་སྒྲིག་ཆས་གསུམ་པ་དེ་རེད། ཡིན་ནའི་སྒྲིག་ཆས་སྒྲིག་སྟངས་དེ་སྤྱིར་བཏང་ང་རང་གི་བསམ་བློ་བཏང་དུས་གཅིག་དེ་ཁོ་ཁ་ཐུག་འདུག་བྱས། རི་མོ་ཚང་མ་ཁ་ཐུག་ཅིག་བསྒྲིགས། ཨ་ནི་འདི་དཀྱིལ་དེ་རི་མོ་དེ་མདུན་ལ་བྱས། Dot and wave འདྲ་བོ་མི་འདུག་སོ་འདི་ཡིན་དུས་ཕིཊ་120་ཡོད་རེད་རི་མོ་དེ། ཨ་ནི་དཀྱིལ་དེ་ལ་རི་མོ་ཆུང་ཆུང་ཞིག་བྱས། ཡང་སྒྲིག་ཆས་གཅིག་དེ་ལ་སྒོར་སྒོར་འདུག་ཕྱིན་སྒྲིག་ཡས་ཡོད་རི་མོ་དེ། ཡང་དཀྱིལ་དེ་ལ་རི་མོ་ཞིག་བཞག་སོ་འདི་ཡིན་དུས་ཡང་ད་ལྟ་འདི་སྒྲིག་ཆས་ཁ་ཕྱེ་ནས་འདུག་བཞག་རེད་བ། སོ་འདི་ཡིན་དུས་སྒྲིག་ཆས་གསུམ་ཡོད་རེད། ད་ཡིན་ནའི་རི་མོ་དེ་ཡང་ཚང་མ་བསྒྲིགས་ན་གཅིག་གས་ཆགས་ཀྱི་རེད། ཁོ་ཕིཊ་120་རེད་དེ། ཨ་ལས་ཨ་ལས། ལགས་སོ་ལགས་སོ། ད་ད་ལྟ་གི་འགྲེམས་སྟོན་ཁང་དུ་བ་ན་ཁྱེད་རང་གིས་ངའི་འདི་གའི་པར་མཐོང་དུས་སྒང་ལ་རི་མོ་རྩིག་པ་སྒང་ན་བྱས། ཡང་ས་གི་སྒང་ན་ཡང་ས་གདན་འདྲ་བོ་བྱས་ནས་རི་མོ་ར་ཁོ་གཉིས་ཕར་ཚུར་ཅིག་ངོ་འཕྲོད་ཡ་འདྲ་བོ་དེ་འདྲ་ཅིག་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད། དེ་སྤྱིར་བཏང་ངེད་ཀྱི་ད་ཡང་རི་མོ་དེ་ལ་ཡ་ད་ཅིག་རི་མོ་གི་ ད་ད་ལྟ་ང་ཚོ་མང་ཆེ་རི་མོ་ཚབ་རི་མོ་གི་ལས་མང་ང་ཚོ་རི་མོ་གི་ལྟ་གྲུབ་དང་རི་མོ་གི་མཚན་ཉིད་སྒང་གི་བཤད་ཡོད་ར། ད་འདི་རྒྱབ་ཀྱི་རྒྱབ་ལྗོངས། ལགས། ངས་རི་མོ་འགྲེལ་བཤད་མང་ཆེ་ང་རང་གི་ད་གང་ཐུབ་ཐུབ་འདུག་ལྟ་ཡོང་དུས་ང་ཚོ་ནང་ཆོས་ནང་ལོགས་ལ་ཡ་སྒོམ་མང་པོ་ཅིག་ཡོད་རེད། ཡིན་ནའི་སྒོམ་འདི་གཙོ་བོ་འདི་ད་ཞི་གནས་དང་ལྷག་མཐོང་རེད་ལབ་ཡ་ཅིག་ཡོད། དེ་ནང་བཞིན་ངས་འདི་ལ་རྩེད་མོ་ཅིག་རྩེས་བྱས་ཞི་གནས་ཀྱི་མཚོན་བྱ་འདྲ་པོ་འདི་ཨ་ནི་གདན་འདྲ་པོ་འདི་བཤད། གདན་འདི་ཚང་མ་འདི་རེད། རི་མོ་འདི་ཚང་མ་ཁོ་རི་ཕི་ལེག་ཤན་འདྲ་པོ་ཅིག་གི་ཆུ་སྒང་ལ་བབས་པ་ནང་བཞིན་ཡོད། ཨ་ནི་དཀྱིལ་གྱི་དཀྱིལ་འཁོར་འདི་ཚང་མ་མེ་ཏོག་འདྲ་པོ་ཞིག་བླུགས། དཀྱིལ་འཁོར་ནང་ཡུལ་གྱི་དཀྱིལ་འཁོར་རི་མོ་འདི་ཚང་མ་མར་བཏོན། ཨ་ནི་འདི་གདན་འདི་གང་ཟག་འདིར་མི་ལ་ཡ་མར་བསྡད། ནམ་རྒྱུན་ང་ཚོ་མང་ཆེ་རི་མོ་ལྟ་དུས་བྲེལ་བ་བྱས་ནས་མགྱོགས་མགྱོགས་འགྲོ་གི་ཡོད་རེད་བ། ད་ཁོ་གདན་འདུག་ཅིག་བཏིང་དུས་ཁོ་གོམ་པ་རྒྱག་དུས་གོམ་པ་ཁོ་དལ་རུ་འགྲོ་གི་རེད་བ། ད་ག་ནང་བཞིན་ཁོ་བསྡད་ན་ཡང་བསྡད་ཡོད། ཨ་ནི་ཁོ་འདི་ཡང་མཚོན་བྱ་གཅིག་འདི་ཡང་འདི་ཁོ་སེམས་བསྡད་ལབ་ཡ་འདི་ཁོ་གཅིག་མཚོན་གྱི་འདུག་བ། སོ་གདན་འདི་འདྲའི་འགྲོ། ད་གདན་འདི་ང་རང་བལ་ཡུལ་ལ་ཡོད་དུས་ང་ཚོ་Mount Refuge་ནས་ང་ཚོ་ཕེ་བྷི་རི་ཀེ་ཊར་ཡག་པོ་ཅིག་ཡོད་རེད། ཁོ་རང་མཉམ་དུ་ང་ཚོ་འདུག་བྱས་མཉམ་དུ་བཟོ་འབྲི་བྱས་བཟོས་རེད། ཨ་ནི་ཡང་འདུག་སེ་འདྲ་པོ་རེད། དུམ་བུ་གཉིས་ལ་བཏང་། གདན་འདི་གི་འདི་རེད་བ། རི་མོ་ཚང་མ་ཕར་ཆུ་ཕར། ལགས་སོ་ལགས་སོ། ད་ད་ལྟ་གི་རི་མོ་འབྲི་ཡག་གི་ཅིག་ག་རེ་ཟེར་དགོས་རེད། རྒྱུ་ཆ་དང་ཡང་ཚོན་འདྲ་དེ་ཚོ་ག་རེ་བེད་སྤྱོད་གཏོང་དགོས་རེད། ཁྱེད་རང་གི་ཅིག་དེང་སང་གི་ཚོན་དེ་འདྲའི་བེད་སྤྱོད་རེད། ཡང་སྔོན་མ་གི་བོད་ཀྱི་ཅིག་སྲོལ་རྒྱུན་གྱི་ཡང་ཚོན་བཏུ་ཡ་ར་དེ་འདྲའི་འདུག་བ། དེ་འདྲའི་བེད་སྤྱོད་གཏོང་གི་ཡོད་ན། དེའི་སྒང་ལ་ཨ་ནི་དྲི་བ་གཞན་པ་ཅིག་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐང་ཀ་ར་རི་མོ་བྲིས་དུས་སྒང་ལ་དེ་ཐིག་ཚད་ཟེར་ནས་ཅིག་ཡོད་རེད་བ། ཡང་དེ་འདྲའི་ར་གཉིས་ཀ་ཅིག་ཁྱེད་རང་བྲིས་ནས་བཏང་གི་ཡོད་རེད། ཡང་ན་ད་ཐིག་ཚད་མེད་པ་བྱས་ནས་ཁྱེད་རང་རང་གི་ཅིག་རང་དབང་ལྡན་པའི་སྒང་ནས་བྲིས་ཡོད་རེད། རེད། སྤྱིར་བཏང་རི་མོ་གི་ཚོན་ཁྲ་ཚང་མ་ཨེ་ཀི་རི་ལིག་ལབ་ཡ་དེ་རེད། གོལ་ཌེན་ཀ་ལར་རེད་བ། སྤྱིར་བཏང་ད་འདི་ཚོན་ཁྲ་སྤྱིར་བཏང་ཡག་པོ་བརྩི་གི་འདུག་བ། ཨ་ནི་ཁོ་ཉི་མའི་གི་འོད་ལ་ཡ་ཁོ་ཡག་པོ་བསྡད་ཐུབ་ཡ། ཚོན་ཁྲ་འདི་སྤྱིར་བཏང་ཤུགས་ཆེན་པོ་ཡག་པོ་བརྩི་གི་རེད། འདི་བྱས། སྤྱིར་བཏང་འདི་ལ་ཚོན་ཁྲ་འདི་ཚོན་ཁྲ་སྤྱིར་བཏང་ཚང་མ་རས་ཆ་ནས་བྱས་ནས་སྤུ་སྨྱུག་ནས་བྱས་ནས་ཚང་མ་ད་ཕྱི་རྒྱལ་གྱི་རང་རེད། ཁོ་རས་ཆ་ནམ་རྒྱུན་ཕྱི་རྒྱལ་གྱི་རས་ཆ་འདི་རེད། སོ་འདི་དཔེ་ཅན། འདི་སྒང་ལ་ཡ་སྤྱིར་བཏང་དཀྱིལ་འཁོར་འདི་རེ་རེ་ཡག་པོ་ཅིག་གཟིགས་པ་ཡིན་ན། འདི་སྤྱིར་བཏང་ང་ཚོ་ནམ་རྒྱུན་འདུག་ཧོབ་ཏེ་སྒང་ལྟ་དུས་སྲོལ་རྒྱུན་ཡིན་པའི་བཟོ་འདྲ། ཡག་པོ་ཅིག་ལྟ་ན་ཁོ་སྤྱིར་བཏང་འདི་ལ་ཐིག་ཚད་ཀྱི་འབྲེལ་བ་ཞིག་ཡོད་མ་རེད། ཁོ་སྤྱིར་བཏང་ཁོ་ག་ལ་འོ་བསམ་བློ་རེ་རེ་ག་ལ་འོ་ད་བསམ་བློ་འདྲ་བོ་ཅིག་ཁོ་སྒྲུང་འདྲ་བོ་ཅིག་ཁོ་ནང་ལོགས་ལ་དཀྱིལ་འཁོར་སྒྲུང་འདྲ་བོ་ཅིག་ཤར་བ་ནང་བཞིན། ཁོ་སྤྲིན་པ་འདི་ཚོ་ཚང་མ་བསམ་བློ་གི་ཅིག་བརྒྱུད་རིམ་བྱས། མཚོ་འདི་ཚང་མ་ཚོར་བ་འདྲ་བོ་བྱས། ཚོར་བ་དང་བསམ་བློ་བར་ལ་ཡང་ང་ཚོའི་དཀྱིལ་ལ་མི་ཚེ་གི་སྒྲུང་ཅིག་དང་ཅིག་ལོ་རྒྱུས་ཅིག་ཆགས་འགྲོ་བ། འདི་ལོ་རྒྱུས་འདི་ག་ལེ་ག་ལེ་ཁོ་རང་འདྲ་མི་འདུག་ཟེར། ལགས་སོ། བསྟན་འཛིན་རིག་འཛིན་ལགས། ལོ་བདུན་གྱི་སྔོན་ལ་2017ལོ་ཡིན་པ་ཡོད། ངས་ཁྱེད་རང་ལ་འདི་བརྙན་འཕྲིན་ནང་ནས་བཅར་འདྲི་བྱེད་དུས་དེའི་སྒང་ལ་ཁྱེད་རང་གིས་ད་རི་མོ་མང་པོ་བྲིས་ཡོད་དྲ། དེའི་ནང་གི་རི་མོ་གཅིག་བྲིས་ཡ་ཐབས་ཤེས་བྱས་ཡོད་ཅེས་ཅིག་གསུངས་སོང་། ཐོག་མར་ང་ཚོ་འདི་གཅིག་གཟིགས་རོགས། ད་མཚམས་མཚམས་ཐབས་ཤེས་རང་སྒང་ལ་མི་ཚེ་རྫོགས་འགྲོ་འདུག་ག་ཅི་ལབ་ན་ཁོ་ཁ་ཤས་ལབ་ཀྱི་འདུག་ཁྱོད་རི་མོ་ག་ཚོད་བྲིས་ཡིན་པས་ལབ། ངས་ད་དུང་རི་མོ་གཅིག་ཐབས་ཤེས་བྱེད་ཀྱི་བྲིས། ད་མཐའ་མ་དེ་ལ་གཅིག་བྱས་ན་ཐག་ཉེ་རུ་ཉེ་རུ་འགྲོ་མི་ཡོང་། ཡིན་ནའི་ག་ལ་འོ་ར་ཅིག་ཧམ་པ་བཤད་ནས་ཅིག་བསྟན་ཐུབ་ཀྱི་ཡོད་ད་ལབ་ན་འགྲིག་གི་རེད། དེ་ནི་འདི་དཀའ་ངལ་ཅིག་རེད་ཤག་ག་འདི་སོ་སོ་སོ་མཉམ་དུ་ཚོད་ལྟ་བྱེད་ཀྱི་ཅིག་འགྲོ་ཡ་རེད་ཤག་ད་ལྟ་ལགས། བསྟན་འཛིན་རིག་འཛིན་ལགས། ད་དེ་འདྲའི་བཅར་འདྲི་བྱེད་དུས་ང་ཁྱེད་རང་རི་མོ་གཅིག་བྲིས་ཡ་ཐབས་ཤེས་བྱེད་དགོས་ཟེར་གསུངས་སོང་། ད་ད་ལྟ་ཡིན་ན་ཁྱེད་རང་གི་རི་མོ་དེ་སྐད་གྲགས་ཅན་བྱས་ནས་ད་ཨ་མེ་རི་ཀ་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ཆེན་པོ་ཞིག་ནང་འགྲེམས་སྟོན་བྱས་ཡོད་རེད། ད་ཁྱེད་རང་གི་བྲི་དགོས་ཡ་རི་མོ་གཅིག་དེ་བྲིས་ཐུབ་སོང་ཡ་ད་ལྟ། ད་འདི་ཕལ་ཆེར་ད་ལྟ་བྲིས་ཐུབ་མ་སོང་། དེ་ངའི་བསམ་པ་འོང་། ཇི་ལྟར་རི་མོ་ལ་ཡང་འདི་སོ་སོ་སོ། ད་ལྟ་ང་རི་མོ་འདི་བྲིས་དུས་ང་ལག་པ་ད་ལྟ་ཏིས་བདེ་རུ་ཕྱིན་སོང་། ཡག་རུ་ཕྱིན་སོང་། ཏིས་ལག་པ་ཁ་ལ་ཉམས་རུ་འགྲོ་བཞིན་རེད་བ། ཨ་ནི་ད་ལྟའི་རི་མོ་ཏིས་ཏིས་ཡག་ཙམ་ཐོན་མི་ཡོང་། ད་ལྟ་ང་རང་བསམ་པ་ལ་ད་ལྟ་འདི་ཅིག་རི་མོ་བྲིས་པའི་སྐབས་སུ་ཁོ་ལ་དཔེ་གང་ལྟར་ལོ་ལྔ་འགྲོ་བ་ནང་བཞིན་ཚོར་གྱི་མི་འདུག་ཁོ་ཅིག་ཤར་ཤར་འགྲོ་རུ་བ། རེད་རེད། ཡིན། ཁོ་ཅིག་རི་མོ་ལ་དེ་སོ་སོ་ཡར་རྒྱས་བཏང་འགྲོ་བསྡད་དུས་ད་ཁོ་ཡར་རྒྱས་བཏང་ཡས་རྫོགས་ཡས་འགྲོ་མི་འདུག་རེད་རེད་རེད། ད་ད་རེད། རེད། བསྟན་འཛིན་རིག་གྲོལ་ལགས། ད་འདི་རེད། ང་ཚོ་ཡིན་ན་ཆབ་སྲིད་པ་གི་སྐྱབས་བཅོལ་ཅིག་རེད། ད་ཁྱེད་རང་ང་ཚོ་ཚང་མ་དམིགས་བསལ་གྱི་ཁྱེད་རང་ན་རྒྱ་གར་ནས་བཙན་བྱོལ་ནང་ནས་འཚར་ལོངས་བྱུང་བ་རེད། ཅིག་ཆབ་སྲིད་དང་དཀའ་ངལ་ད་བོད་ཀྱི་ཅིག་དེ་འདྲ་ཅིག་གི་འོག་ནས་འཚར་ལོངས་བྱུང་བ་རེད། དེ་བྱེད་དུས་སྒང་ལ་རི་མོ་སྒྱུ་རྩལ་གྱི་ལམ་དུ་བ་ནས་ཡང་ང་ཚོ་ཆབ་སྲིད་ཀྱི་ལས་འགུལ་དང་ཆབ་སྲིད་ཀྱི་དོན་དག་འགྲུབ་ཡ་ལ་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་ ཁྱེད་རང་གི་ཅིག་ཚོར་བ་འདྲ་བོ་ཡོང་གི་འདུག་གས། ཨོ་སྤྱིར་བཏང་སྒྱུ་རྩལ་འདི་མི་ལ་ཡ། སྤྱིར་བཏང་སྒྱུ་རྩལ་ཕྱོགས་གཅིག་ནས་ལྟ་ན་སྒྲུང་འདྲ་བོ་ཅིག་རེད་འདུག་བ། སྒྲུང་བཤད་སྟངས་དང་བཤད་ལུགས་སྒང་ལ་རེད་འདུག་བ། ཨ་ནི་མི་མང་ཆེ་ལ་སྒྲུང་གཅིག་དེ་བཤད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ནས་མ་བཤད་པ་ཡིན་ན་ཁོ་མཚམས་མཚམས་མི་བེར་ཏོ་ཆགས་འགྲོ་གི་འདུག་བ། ཡང་མིན་ན་ཁོ་ཡང་ཁྱོད་སྒྱུ་རྩལ་དེ་ཡང་མཚམས་མཚམས་ཡང་ཕྱོགས་གཅིག་ནས་ལྟ་ཡོང་དུས་ཡིན་རྒྱུ་རྙོག་དྲ་གཅིག་རེད། བོད་ལ་1959ལ་ང་ཚོ་བཤད་ཀྱི་རེད་བ། ཡང་འདི་ལ་མི་རེ་རེ་གི་ཚོར་སྟངས་དེ་འདི་གི་དཀའ་ངལ་དེ། དཀའ་ངལ་འདི་གི་བརྒྱུད་རིམ་འགྲོ་སྟངས། འདི་ལ་ཡང་ད་འདི་ཚོ་མི་རེ་རེ་གི་སྒྲུང་ལོགས་ཀ་ལོགས་ཀ་ཅིག་འདི་ལ་དོ་སྣང་བྱེད་པ་ཡིན་ན་ནི་སྒྱུ་རྩལ་རང་རེད་བ། སྒྱུ་རྩལ་ལབ་ན་སྤྱིར་བཏང་ག་རེ་ཡིན་ན་དོ་སྣང་བྱས་ནས་འདི་ནས་ཅིག་སྟོན་རྒྱུ་འདི་ལ་ཡང་སྒྱུ་རྩལ་ལ་ལབ་དགོས། སོ་འདི་ཡིན་དུས་ང་རང་ཚོ་བོད་པའི་གི་སོ་སོ་གི་སྔོན་མ་གི་སྲོལ་རྒྱུན་གྱི་ལོ་རྒྱུས་དང་ད་ལྟ་བྱུང་བའི་ལོ་རྒྱུས་འདི་ཚོ་ལ་དོ་སྣང་བྱེད་པ་ཡིན་ན་འདི་ལམ་སང་ནི་སྒྱུ་རྩལ་ལ་བབས་ཡོང་དུས་ཁོ་དོ་སྣང་གི་བློ་ཅིག་ནས་སྒྲུབ་རྒྱུ་དེ་གི་དོ་སྣང་གི་བློ་དེ་ཚུར་འཐེན་ཐུབ་དགོས། ང་རང་སེམས་ཕན་འབྲས་འགྲོ་བསམ་གི་འདུག་འདི་ཕན་ཐོགས། རེད། དེ་ནས་རིག་གྲོལ་ལགས། ད་ང་ཚོ་བོད་ཀྱི་སྤྱི་ཚོགས་ཅིག་ད་ལྟའི་སྒང་ལ་ཅིག་མཚམས་མཚམས་མ་མི་དེ་ཚོ་ཡང་དོན་དག་ཅིག་གི་སྒང་ཡིན་ཞིག་བྱས་ནས་དེ་མར་མཚམས་བཞག་ཡ་དེ་འདྲ་ཅིག་ཡོང་གི་འདུག་བ། དཔེར་ན་ཕྱི་ལོ་1980འི་ནང་དུ་བ་བོད་ནང་ན་ད་ཅིག་ལོ་ཆུང་ཆུང་དེ་ཚོ་རྩོམ་རིག་གི་སྐོར་ལ་ཡིན་ཞེ་པོ་ཅིག་འཕར་རེད། དེའི་རྗེས་ནས་90དེ་འདྲའི་སྒང་ཅིག་རི་མོའི་སྐོར་ལ་ཡིན་ཞེ་པོ་ཅིག་འཕར་བསྡད་ཀྱི་འདུག་ད་དེང་སང་ཡིན་ན་ཅིག་གློག་བརྙན་བཟོ་ཡ་དེ་འདྲའི་སྒང་ཡིན་ཞེ་པོ་ཅིག་འཕར་བསྡད་ཀྱི་འདུག་ཡིན་ན་ར་ད་དེ་ཡིན་འཕར་ཡ་མང་པོ་ཅིག་གི་ནང་ནས་ཡག་པོ་ཡོང་བ་རྩེ་ཐོག་ཡོང་བ་ཁ་ཤས་ཁ་ཤས་མ་གཏོགས་བྱུང་ཐུབ་ཀྱི་མ་རེད་བ། དེ་ཅི་དེ་སྒང་ལ་རི་མོ་བྲིས་མཁན་ཅིག་ཡིན་པ་ཡིན་ན་ཅིག་སོ་སོ་གི་རི་མོ་དེ་ཡག་ག་དང་མུ་མཐུད་དུ་གནས་ཐུབ་ཡ་ལ་ག་རེ་ཞིག་བྱེད་དགོས་ཀྱི་འདུག་ཅིག་ཧོབ་ཏེ་ཁ་ལ་ཡིན་གཅིག་པུ་ཙམ་མ་ཡིན་པའི་སྒོ་ནས། དེ་ངའི་བསམ་པ། མང་ཆེ་ངེད་ཀྱི་ང་རང་ལས་གཞོན་པ་ཡིན་པའི་ཁ་ཤས་ཀྱིས་ང་རི་མོ་བྲིས་ལ་ཅིག་བསླབ་བྱ་རྒྱག་གི་ལབ་ཀྱི་འདུག་ད་དེ་འདྲ་ལབ་དུས་ཁ་ཤས་ལ་ངས་ལབ་ཀྱི་ཡོད། སོ་སོ་གི་སྤྱིར་བཏང་ཞོགས་ཀས་ནས་དགོང་དག་བར་དུ་ཆུ་ཚོད་24ཅིག་ཡོད་རེད་བ། དེ་ནང་ལོགས་ལ་སོ་སོ་གི་ཅིག་ཁྲིམས་འདྲ་བོ་ཅིག་བཟོས་ནས་ང་དེ་ནས་འདི་བར་ལ་ང་འདུག་ང་རང་ས་ཆ་དེ་ལ་བསྡད་དེ་ཡིན། ས་ཆ་བསྡད་ས་དེ་ལ་ནི་སོ་སོ་གི་མིང་ཅིག་བཏགས། སི་ཊུ་ཌི་ཡོ་ལ། ང་རང་ཡང་མི་ཉི་མ་ཐབ་ཚང་ལ་རི་མོ་བྲིས་ཀྱི་ཡོད། ད་ལྟ་རི་མོ་དེ་ངས་མང་པོ་ཅིག་ཐབ་ཚང་བྲིས། ཐབ་ཚང་བྲིས་ན་ཐབ་ཚང་སི་ཊུ་ཌི་ཡོ་རེད། ཁོ་ཡིན་གཅིག་མིན་གཅིག་ས་ཆ་རྫིག་པོ་དང་གྲ་རྒྱས་པོ་མིང་རྫིག་པོ་དེ་དགོས་མི་འདུག་རེད་རེད། ཁོ་གཙོ་བོ་རི་མོ་ལ་དོ་སྣང་བྱེད་བསྡད་དགོས་འདུག་རི་མོ་ལ་ཁོ་རང་དོ་སྣང་བྱེད་ན་ནི་ཁོ་རང་གི་ཅིག་འགྲིག་འགྲོ་ར། ཁོ་རི་མོ་ཡག་པོ་ཐོན་ན་མི་ལ་རི་མོ་དེ་ཅིག་ཕན་ཚུན་མཚམས་དོ་སྣང་བྱེད་དུས་ཚོད་བཏང་ནས་རི་མོ་སྒྲུབ་རྒྱུ་དེ་ཚོ་ལ་མི་ཡང་ལྟ་མཁན་ལོགས་ཀ་ཞིག་འདུག་བ། ཨེ་འདྲ་མེད་འགྲོ་ག་འདྲ་ན། རེད་རེད་རེད། ད་ཁྱེད་རང་གི་འགྲེམས་སྟོན་བྱེད་ས་གི་འགྲེམས་སྟོན་ཁང་དེ་ཆེན་པོ་རེད་བ། ཨ་ནི་ད་ལྟ་ཡིན་ན་མུ་མཐུད་དུ་འགྲེམས་སྟོན་དེ་མུ་མཐུད་དུ་བསྡད་ཀྱི་རེད། ཨ་ནི་ཅིག་ད་འགྲེམས་སྟོན་དེའི་སྒང་ཅིག་བོད་པ་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་གི་ད་གིན་གཅིག་བྱས་ན་ངས་དྲི་བ་འདི་དྲིས་སོང་བསམ་སོང་། ལན་དེ་ཏག་ཏག་ཅིག་བྱུང་ན། ཁྱེད་རང་གི་ད་ལྟ་འགྲེམས་སྟོན་འདི་གི་དམིགས་ཡུལ་དང་ཅིག་བརྡ་ལན་འདྲ་མོ་མ་གཏོགས་ན་སྤྱི་ཚོགས་ནང་ག་རེ་སྤྲད་ཡ་ཡིན། དེ་ཅིག་སྤྲད་ཐུབ་ཀྱི་ཡོད་པའི་ཚོར་བ་ཅིག་ཡོང་གི་འདུག་གས་ད་ལྟ། ཨོ་སྤྱིར་བཏང་ད་ང་ཚོ་ང་ད་ད་ལྟ་ག་ལབ་དགོས་རེད། པེན་ཌེ་མིག་ནས་ཐོན་ཚར་ཟེར་འགྲོ་གི་རེད། ད་མི་དང་མང་ཆེ་ད་སྔོན་ནས་ལོག་ཌའུན་ནས་ཐོན་རེད་བ། དེ་སྐབས་སུ་མང་པོ་ཅིག་མི་གི་སེམས་ཁམས་དང་དེ་མང་པོ་ཅིག་དེ་དུས་དཀའ་ངལ་མང་པོ་འཕྲད་འདུག་བ། ད་དེ་ནས་ད་ག་ནང་བཞིན་ངས་སློབ་གྲྭ་ཕྲུ་གུ་དེ་མང་པོ་ཅིག་ལ་ཐུག་སོང་། མང་པོ་ཅིག་ལ་ཨ་རིའི་སློབ་གྲྭ་ཕྲུ་གུ་དེ་ཚོ་སེམས་ཁམས་ཀྱི་དཀའ་ངལ་མང་པོ། ད་ད་ག་ནང་བཞིན་ཆབ་སྲིད་ནང་ལ་ལྟ་ན། ད་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་གླིང་གང་ས་གི་ནང་ལོགས་ལ་དཔེ་གྲོས་ཚོགས་ནང་ལོགས་ལ་དཔེ་ཁོ་རང་རྙོག་དྲ་ད་མང་པོ་ཅིག་འདུག་ཨ། རི་མོ་དེ་སྤྱིར་བཏང་ད་ཏིས་ཅིག་ལྷོད་ལྷོད་ཅིག་ལབ་ཡ་ཅིག་ཨ། སེམས་པ་ལྷོད་ལྷོད་བྱས་ཨ་ནི་དྲི་བ་རང་ཅག་ཡང་སེམས་པ་དེ་ལ་འཁྱེར་ཡོང་ཡང་ལྟ་ན། མཚམས་མཚམས་ཅིག་རྒྱུག་ཤར་གློད་ཀྱི་གློད་ཀྱི་རི་མོ་ལྟ་ན། ཁ་ལོར་རྒྱུག་ཤར་གློད་ཀྱི་གློད་ཀྱི་རི་མོ་བྲིས་ཐུབ་ཀྱི་མི་འདུག་འཆར་གཞི་བཏིང་ཐུབ་ཀྱི་མི་འདུག་ད་ཁོ་ཏིས་ཅིག་ལྷོད་ཤིག་བྱས་ར་ཏིས་དང་ནས་ཨ་ནི་བསམ་བློ་འདྲ་བོ་ཞིག་བཏང་བྱས་ན་འཐབ་རྩོད་ལ་ཕན་ཐོགས་ཡོང་། ག་རེ་འཐབ་རྩོད། ལགས། ད་བསྟན་འཛིན་རིག་གྲོལ་ལགས། རི་མོ་ཟེར་ཡ་དང་སྒྱུ་རྩལ་པ་ཟེར་ཡ་དེ་ད་ཅིག་མི་མང་པོ་ཅིག་གིས་དེ་ལ་མཚན་ཉིད་བཞག་ཡ་འདྲ་མི་འདྲ་ཅིག་གསུངས་བསྡད་ཀྱི་ཡོད་རེད། རི་མོ་མཁན་ཡིན་ན་འདི་འདྲ་ཅིག་ཡིན་དགོས། སྒྱུ་རྩལ་པ་ཡིན་ན་འདི་འདྲ་ཅིག་ཡིན་དགོས་ཟེར་ཏེ། ཁྱེད་རང་གི་སེམས་ཅིག་ག་སྒྱུ་རྩལ་པ་ཟེར་ཡ་དེ་ག་རེ་གོ་གི་ཡོད་རེད། ད་དེ་ང་ད་ད་འདོད་ཚད་དེ་ཡིན་ནས་ད་ང་ཚོ་བོད་པའི་གི་ན་སྒྱུ་རྩལ་ལབ་ན་སྒྱུ་མ་རྩལ་ལབ་དུས། ཁ་ལོ་ད་སྒྱུ་མ་ལབ་ཡ་ས་ཆ་དེ་ནས་ཐོན་གྱི་ཡོད་ལབ་འོ་རེད་བ། ང་ཚོའི་གི་དམིགས་པ། དེ་ནས་རྨི་ལམ། དེ་ནས་སྒྱུ་མ། དེ་ནས་སྟོང་ཉིད་ལབ་ཀྱི་འདུག་བ། འདི་རིམ་པ་བཞི་དེ་ནས་སྒྱུ་མ་ལབ་ཡ་དེ་ནས་ཐོན་ཡ་དེ་ཚོ་ད་ཅིག་ཞེ་པོ་ཅིག་སྙིང་ནས་ཐོན་ཡོང་གི་ལབ་ཀྱི་འདུག་བ། ད་ག་ནང་བཞིན་རྒྱ་གར་གྱི་བཤད་སྲོལ་ལ་སྒྱུ་རྩལ་ལབ་ན་དངོས་གནས་ཁོ་རང་སོ་སོ་གི་ཏོག་ཙམ་སྤྱོད་པ་དང་འབྲེལ་བ་ཡོད་པ་བཤད་ཀྱི་འདུག་སེམས་ཁམས་ཀྱི་ཞི་གནས་དང་འབྲེལ་བ་ཡོད་པ། སོ་འདི་ཚོ་ལ་དུས་ཡང་རྒྱ་གར་གྱི་བཤད་སྟངས་ཨེ་འདྲ་འདྲ་བོ་ཞིག་འདུག་ད་ང་ནི་ཞེ་དྲག་ཧ་གོ་གི་མེད། ང་ད་ལྟ་རི་མོ་བྲིས་བསྡད་དུས་དཔེ་ལྷོད་ལྷོད་འདུག་ཡང་ད་ལྟ་ད་ང་རི་མོ་ཚང་མ་ད་ལྟ་བྲིས་ཚར་འགྲེམས་སྟོན་ཁང་ལ་ཡོད་དུས་ད་ད་ལྟ་ཟང་ངེ་ཟིང་ངེ་ཞུ་དེ་སེམས་པ་ཞིག་ལ་སྐྱིད་པོ་མི་འདུག་ད་ལྟ་རི་མོ་བྲིས་གི་བྲིས་འདུག་སོ་དེ་རི་མོ་ང་རང་རི་མོ་བྲིས་ཚར་དུས་ད་ཚང་མ་ཚར་ལྷོད་ལྷོད་ཡོང་གི་རེད་བསམ་ག་བ་ཡར། ད་ད་ལྟ་འོ་ཨེ་འདྲ་འདྲ་བོ་རེད་ཤག་ད་རི་མོ་བྲིས་མཁན་རི་མོ་བྲིས་བསྡད་ཡོད་རེད་བསམ། རེད་རེད། ད་རི་མོ་བྲིས་བསྡད་དུས་སྒང་ལྷོད་ལྷོད་བྱུང་། ད་རི་མོ་དེ་བསྟན་དུས་སྒང་ལ་ཡང་འགྲེམས་སྟོན་ཁང་ར་དེ་འདྲའི་ལས་ཀ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ད་ལྟ་ཡིན་ན་འགྲེམས་སྟོན་ཁང་གི་ནང་སྐད་གྲགས་ཆེན་འགྲེམས་སྟོན་ཅིག་བྱེད་བཞིན་པ་རེད། ཨ་ནི་འགྲེམས་སྟོན་དེ་ག་ཚོད་བར་དུ་བསྡད་ཀྱི་རེད། ད་འགྲེམས་སྟོན་དེ་ཚོ་གི་ཅི་ག་རེ་ཟེར་དགོས་རེད། དེ་རྟག་པར་སྒོ་ཕྱེ་གི་ཡོད་རེད། མི་དེ་ཚོ་ག་འདྲ་བྱས་ནས་ཕེབས་ན་ཕེབས་ལམ་བདེ་བོ་དེ་འདྲའི་གི་ཡོད་རེད། ཨ་ལས་འགྲེམས་སྟོན་ད་དཔེར་ན་ནིའུ་ཡོག་གི་ནང་ལ་ཡིན་ན་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། བོད་པ་དེ་ཚོ་དངོས་གནས་བྱས་ན་བོད་པ་ཅིག་གི་དེ་འདྲའི་གི་འགྲེམས་སྟོན་ཁང་ཆེན་པོ་ཞིག་གི་འགྲེམས་སྟོན་ཅིག་ལ་ཕེབས་འོས་པ་ཅིག་རེད། ཁོ་རང་ཚོ་ཕེབས་དགོས་པ་ཡིན་ན་ག་པར་ཕེབས་དགོས་རེད། ག་པ་ནས་ལྟ་ཐུབ་ཀྱི་རེད། འདི་འགྲེམས་སྟོན་ཁང་འདི་ཁོ་ཚོ་སྤྱིར་བཏང་འགྲོ་སྟངས་འདྲ་བོ་འདི་འདི་རེད་ཤག་ད་ལྟ་འགྲེམས་སྟོན་ཁང་འདི་Metropolitan Museum་རེད་བ། འདི་གཞུང་དང་འབྲེལ་བ་ཡོད་ཙང་འདི་ཁོ་རང་ཚོ་ཨ་རི་ནིའུ་ཡོག་ལ་བསྡད་མཁན་འདི་ཚོ་ཁོ་རང་ཚོ་སྒོར་མོ་1་འདྲ་བོ་སྤྲད་ནས་འགྲིག་གི་ཡོད་ས་རེད། ID card་འདྲ་བོ་སྟོན་རེད་བ། ད་ག་ནང་བཞིན་ཡང་འདི་གི་འགྲམ་ལ་Tri-State་འདི་ཚོ་གི་འགྲོ་ཡ་ཡོད་ས་རེད། ཨིན་འདྲ་ཨ་ནི་ཁོ་གཟའ་ལྷག་པ་ལ་ཡང་ལྷག་དཀར་ཡིན་ལབ་ནས་ཁོ་ཚོ་ཡང་off་ལེན་གི་འདུག་སོ་གཞན་པ་བདུན་ཕྲག་ཚང་མ་ལ་འདུག་དུས་ཚོད་མཚམས་མཚམས་ཆུ་ཚོད་9་པ་10་པ་འདྲ་ཡོད་ས། མང་ཆེ་ཆུ་ཚོད་5་པ་བར་དུ་ཡོད། ཞོགས་ཀས་ནམ་རྒྱུན་གྱི་བྱས། ཨ་ནི་ཨོ་དེ་འདྲ་འདྲ་བོ་རེད། རེད། ད་དེ་དཔེ་གལ་ཆེན་པོ་རེད། ནིའུ་ཡོག་ན་བོད་པ་མང་པོ་ཞིག་ཡོད་རེད། བོད་པ་གི་སྒྱུ་རྩལ་པ་ཞིག་གི་འགྲེམས་སྟོན་བྱེད་དུས་སྒང་ལ་དེ་ལྟ་གི་སོང་བ་ཙམ་མ་རེད། དེ་གི་སོ་སོ་ལ་ཚོར་བ་དང་སོ་སོ་ལ་སློབ་སྦྱོང་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་བསྟན་འཛིན་རིག་གྲོལ་ལགས། ང་དྲི་བ་གཞན་པ་ཞིག་དེ་ཡིན། ད་བོད་ཕྱི་ནང་གཉིས་ཆ་ན་རི་མོ་བྲིས་མཁན་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ཨ་ནི་གཅིག་བོད་ནང་ནས་རི་མོ་བྲིས་ཡ་དང་བོད་ཕྱི་ལོགས་ནས་རི་མོ་བྲིས་ཡ་གི་མ་འདྲ་བ་དེ་འདྲ་གཅིག་གཙོ་བོ་གང་འདྲ་མཐོང་གི་འདུག་ཨ་ལ་སྤྱིར་བཏང་ད་སྔོན་མ་ང་ཡ་ཅིག་བོད་ནང་ལོགས་དང་ཕྱི་ལོགས་ལ་ཅིག་ཐག་རིང་པོ་ཅིག་ལྟ་ཡིན། ད་ལྟ་ལྟ་དུས་རི་མོ་བྲིས་མཁན་ཚང་མ་དཔེ་ལོགས་ཀ་འདུག་གཅིག་ནས་གཅིག་བོད་ཕྱི་ལོགས་ལ་ཡོད་མཁན་རི་མོ་བྲིས་མཁན་གཉིས་འདུག་པ་ཡིན་ན་དཔེ་ལོགས་ཀ་འདུག་ད་ཡིན་ནའི་ང་ཚོ་ད་དེང་རབས་ཀྱི་སྒྱུ་རྩལ་འདྲ་དང་པོ་ང་རང་དྲན་པ་ལ་འགོ་བཙུགས་ཡོང་དུས་ཀོ་ལོ་ར་ཌོ་ལ་རོ། དེ་དུས་2005་6་འདྲ་པོ་ཕྱིན་པ་ཡོད། དེ་དུས་ང་ཚོ་བློ་བཟང་རྒྱ་མཚོ་ལགས་རེད། ཌོག་ཊར་རབ་རྒྱས་ལགས་རེད། དེ་ནས་ང་ཚོ་མ་གཅིག་གི་ཡོད་བ། ལའོ། དེ་ནས་ང་ཚོ་གི་ལི་ས་ཊ་མ་རེས་ལགས་དང་ཁོ་རང་ཚོ་གི་དང་པོ་འགྲེམས་སྟོན་བྱས། དེ་དུས་ང་ཐེངས་མ་དང་པོ་ད་ནོར་རྩེ་ལགས། སྙན་གྲགས་ལགས། ཨ་ནི་of course བློ་བཟང་རྒྱ་མཚོ་ལགས། གོང་དཀར་ལགས། དེ་ནས་ང་ཚོ་གི་སྐལ་བཟང་ལམ་གྲགས་ལགས། ཁོ་རང་ཚོ་དང་པོ་ཐུག་ཡས་བྱུང་། ཨ་ནི་རི་མོ་བྲིས་མཁན་བོད་པ་ཁ་ཅིག་དཔེ་གཅིག་ལས་གཅིག་ལོགས་ཀ་ཡོད་རེད། ད་གཅིག་ལས་གཅིག་དངོས་གནས་ད་བསྡུར་ན་ཁོ་ཚོ་གི་ག་ལབ་དགོས་རེད། ད་skill་ལོགས་ཀ་ལོགས་ཀ་ལ་ཡང་ཡག་པོ་ཡོད་པའི་གི་ད་འདི་འདྲས་ཅིག་བསྡུར་ན་མ་གཞི་ཁོ་ཚོ་གཅིག་དང་གཅིག་གཅིག་མཉམ་དུ་བཞག་ཡ་ད་རྒྱན་ཆ་ནང་བཞིན་ང་ཚོ་དཔེ་ཆ་བཞག་ན་བྱུ་རུ་གཉིས་བསྒྲིགས་ན་ཁོ་རང་ཚོ་དཔེ་བྱུ་རུ་ལོགས་ཀ་ལོགས་ཀ་གཉིས་མཉམ་དུ་བསྒྲིགས་ཀྱི་མ་རེད། ཁོ་རང་དཔེ་གཟི་བརྗིད་ཆེན་པོ་ཚང་མ་ཡག་པོ་དཔེ་ཡོད་རེད། ད་ཡིན་ནའི་ང་རང་སྔོན་མ་འདུག་གཞི་ནས་ཨ་ནི་གཞི་ནས་བོད་ཀྱི་འགྲེམས་སྟོན་ལ་བརྟེན་ཏེ་གཞི་ནས་གཞན་པ་ང་རང་ཁང་པ་ནང་ཆུང་ཆུང་ཞིག་ནང་བསྡད་བསྡད་ཡོད། ལགས། ད་དེ་ཆུ་ཚོད་ཞེ་དྲག་མི་འདུག་བསྟན་འཛིན་རིག་གྲོལ་ལགས། ངའི་དྲི་བ་ཐ་མ་དེ་ཡིན། ད་ལྟ་ཡིན་ན་ད་ཁྱེད་རང་རི་མོ་དེ་ཆེན་པོ་ཞེ་པོ་རེད། ད་ལྟ་ཡིན་ན་མིའུ་ཛི་ཡམ་ད་འགྲེམས་སྟོན་ཁང་ཆེན་པོ་ཞིག་ག་འགྲེམས་སྟོན་བྱེད་ཀྱི་ཡོད་རེད། དེའི་རྗེས་ནས་ཅིག་ཡང་གཞན་པ་ལ་འགྲེམས་སྟོན་བྱེད་ཡ་དེ་འདྲའི་ཐབས་ཤེས་དང་ཅིག་འཆར་གཞི་གང་ཡོད་ན། ཨོ་ད་འཆར་གཞི་གཅིག་གཉིས་འདྲ་བོ་ཅིག་ཡོད། ད་ལྟ་གཅིག་བྱས་ན་ཟླ་བ་གསུམ་པར་འགྲེམས་སྟོན་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ནས་ལས་ཀ་གཞན་པ་འདྲ་ཁ་ཤས་ཅིག་གློག་བརྙན་འདྲ་བོ་འདི་དང་འདྲ་ལས་ཀ་ཁ་ཤས་ཅིག་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ང་དེ་རིང་དུས་ཚོད་ཁག་གི་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་ད་བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་ཁོང་གིས་བྲིས་པའི་རི་མོ་དེ་ད་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་ནང་གི་Metropolitan Museum་ཟེར་ནས་ད་འགྲེམས་སྟོན་ཁང་ཆེ་ཤོས་ཤིག་གི་ནང་འགྲེམས་སྟོན་བྱེད་བཞིན་པ་རེད། ཨ་ནི་དེ་རིང་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།